རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་ཤས་ཉིན་གུང་བདེ་ལེགས། ཁ་ཤས་ཞོགས་པ་བདེ་ལེགས། ཁ་ཤས་སེམས་ཅན་ནང་འགྲོ་ཡོད་རྒྱུ་དང་། ད་འདི་ང་རང་ཚོ་དུས་ཚོད་གྲོགས་མོ་ཞིག་རྩིས་རྒྱབ་ཡིན་ན། རྒྱ་གར་གྱི་སྤྱི་བཏང་ཆུ་ཚོད་10་པ་ཟིན་ཚར་འདུག་ཨ། ད་ང་ད་ལྟ་གཞི་ནས་འདི་སླེབས་ཚར་ཟིན་པ། ངའི་གྲོགས་པོ་ཞིག་ནང་ཕྱིན་པ་ཡིན་པ་དང་། ངེད་ཀྱི་འདི་ཊི་ཝི་དེ་འཕྲོ་བརླག་ཕྱིན་སོང་། འདི་ཕྱིན་ན་འདི་ལྟད་མོ་ཆེན་པོ་འབྱོར། ཁོ་རང་འདི་ཏུམ་སེ་ཏུམ་ཏག་ལབ་ཅིག་འདི་ནམ་རྒྱུན་རྟག་པར་ལྟ་གི་ཡོད་པ། ད་འདི་ན་འདྲ་འདི་གཅིག་ལྟ་ཚར་རྗེས་ལ་ཡ་ཁོ་གཞུག་ཏག་ཏག་པོ་ཞིག་མ་བཏང་ན། དེ་ལྟད་མོ་སྐྱིད་པོ་མེད་མཁན་འདྲ་པོ་ཞིག་འདུག་བསམ་བློ་ཞིག་བཏང་བ། ཏག་ཏག་དུས་ཚོད་དེ་སླེབས་དགོས་ཞིག་འདུག་འོ་དེ་འདྲ་ད་རིང་ངས་ཁོ་རང་རོགས་པ་སར་འདུག་ལྟད་མོ་བཏང་བསྡད་པ། བསྡད་དུས་ཏོག་ཙམ་འགོར་སོང་ཨ། དེ་ཚོད་སླེབས་དུས་ཆུ་ཚོད་10་པ་ཟིན་འགྲོ་འདུག་ར། 8་ཕྱེད་ཀ་ལ་ཁོ་ལྟད་མོ་བསྟན་དགོས་ན་འདྲ། འདི་ཚ་བ་འདི་སུ་མ་བསྡད་ཟིན་ལས། ཨ་ནི་སྤུན་ཀྱག་བུ་དེ་ཁོ་རང་ཞལ་ལག་བཟོས་བཞག་ཞིག་འདུག་འབྲས་པ་ལའོ་བཟོས་བཞག་སབ་ཇི་དེ་པ་ལའོ་བཟོས་བཞག་སྤུན་ཀྱག་བུ། འོ་འདི་ཚ་པོ་ཚ་པོ་བཟོས་ནས་བཞག་བཞག་འདི་ཟ་ད་ཐམ་འདི་ཟ་ནི་ཁྱེད་རང་ཚོ་རྣམས་འདིར་བཀའ་མོལ་འདི་ཞུས་ན་བསམ་གྱི་ར། འདི་ད་ལྟ་སྒྲུང་འདི་བཤད་དེ་ཡིན་པ་རྣམ་པ་ཚོ། ཊི་ཝི་འདི་འཕྲོ་བརླག་འགྲོ་སྟེ། འཕྲོ་བརླག་ནང་ལོགས་ཨེ་སི་འདི་ཚིལ་ཚིལ་ད། ཨེ་སི་ཅིག་བཞག་ནས་བེག་ལའིཊ་གི་བླབ་ཆོག་འདི་ཚིལ་ཚིལ་ད། ཨེ་སི་ཟེར་ན་ད་ཨེ་སི་ནང་ལོགས་ཁོ་རང་གྲུ་བཞི་འབྱོར་བ་དེ། ཁོ་རང་ལྟད་མོ་ཤུགས་འཐེན་མཁན་འབྱོར་བ། འཐེན་མཁན་དེ་པིག་ཨབ་བྱེད་མཁན་འབྱོར་བ། ཁོ་ཚིལ་དུ་བ་ལྟད་མོ་པིག་ཨབ་བྱས་འཐེན་དེ། འདི་ཚིལ་དུས་ཙམ་འདི་ལས་ཨོ་ཟིན་ཟེར། གཅིག་བེག་ལའིཊ་ཁོ་གློག་སྤྲད་འབྱོར་བ། བེག་ལའིཊ་གི་དེ་ཤེལ་ཏོག་འབྱོར་བ། དེ་དུས་སུ་རི་བིན་འདྲ་བོ་འབྱོར་བ། འདི་པུ་ར་ཚིལ་དུ་ས། འདི་ད་སྤྱིར་བཏང་གི་ཕལ་ཆེར་ལྟད་མོ་དེ་ང་རང་ཚོས་དེ་ད་ཊི་ཝི་དང་གློག་བརྙན་དེ་སྤྱིར་བཏང་ལྟད་མོ་ལྟ་ས་དེ་ལོ་11་འགྲོ་བར། 2024་ལ། 2014་ལ་ཉོ་རྒྱུ་རེད་དེ། འཕྲོ་བརླག་འགྲོ་སྲིད་པ་རེད་དེ། གསར་པ་ཉོ་ཆུང་དེ་ཚོ་སི་མཱར་ཊི་ཝི་ཟེར། ཚོང་ཉོ་ན་གཏོང་རོགས། ད་ཆེན་པོ་སའི་ཆེན་པོ་རེ་ཉོ་བ་ནི། 18,000་སོགས་གནས་ཀྱི་འདུག་18་བྱས་25་སོགས་གནས་ཀྱི་འདུག་ཡག་ག་རུ་ཉོ་ན་25་རེ་ད་འདི་ཆེ་རུ་ཞིག་ཉོ་བ་ན། དེ་འདྲ་རེད། ཆེ་དེ་ཉོ་ཡ་དེ་སུ་དངུལ་དེ་དཀའ་ངལ་བྱེད་དུས་ཙམ་པ་ལ་འདི་ད་རྙིང་པ་དེ་རང་འཇགས་རེ་བཟོ་ཡ་བཞག་ཡིན་པ། ཁོ་དེ་འདྲའི་འགྲིག་གི་རེད་བསམ་ཤག་ཞེ་དྲག་ཞེ་དྲག་བྱེད་མི་འདུག་མེད་པ་ལ་ཡོད་མདོག་བྱས་ནས་ཏག་ཏག་མ་བསྟན་འགྲོ་ཞིག་འདུག་བ་ཡ། འོ་དེ་ཡིན་དུས་ཙམ་པ་ལ་སོ་སོ་ཏག་ཏག་ཞིག་ཉོ་ན་ཏག་ཏག་ཞིག་འདུག་ནས། འདི་མ་ཉོ་བ་བྱས་ཏེ་བཟོ་ཡ་རེ་ཞིག་ཡིན་པ། བཟོ་ཡ་ལ་ཁམས་ཚ་ཁམས་ཡང་མི་ཚོ་སྒོར་མོ་6000་སོ་དྲུག་འདུག་ད་6000་འདི་ད་ཅི་འདི་ཨེ་ཌ་རེ་སི་བྱེད་པ་འདི་དཀའ་ལས་ར་བྱུང་། ལྟ་བ་སོང་། འོ་དེ་འདྲ་འདྲ་བོ་ཞིག་རེད། འདི་འདྲ་བོ་ར་བྱས། ད་འདུག་སེ་འདུག་སེ་མི་ཚེ་འདི་འདུག་སེ་འགྲོ་བཞག་རོགས། ལོ་འདི་ཡར་ཡར་བསྡད་ང་རང་ཚོ་ག་རེ་ཡིན་ནའི་མིན་ད། བཟང་སྤྱོད། ང་ཚོ་ད། སྐྱེ་བ་ཕྱི་མ་ཧ་གོ་ང་ཞིག་རེད་བ་བསམ་བློ་བཏང་དུས་ལ། འོ་དེ་ཡིན་དུས་ཙམ་ད་ང་རང་ཚོ་སྐྱེ་བ་དེ་ནང་པའི་ཆོས་ཚོགས་ཤིག་ནང་ལེན་ཡོད་ར། སྐྱེ་བ་བཟང་པོ་རེད་བ་དེ། ཨ་ནི་དེ། དེ་ཡིན་དུས་ཙམ་ད་ང་རང་ཚོ་གི་སྤྱིར་བཏང་ལུས་ད་ལན་མི་ཚེ་དེ་ནི་ལུས་ལེན་ས་ཡག་པོ་ཞིག་ལེན་ཡོད་ད། འདི་འདི་འགྲོ་ཞིག་དང་། མི་ཚེ་འདུག་སེ་འགྲོ་ཞིག་འདུག་མ་རེད། མི་ཚེ་འདུག་སེ་ཞིག་དང་། སྤུན་ཀྱག་ཟེར་ནས་འདི་འདྲ་ཞིག་རེད་ད། སོ་སོ་རྩེ་མཁན་བྱས་ན་སྤུན་ཀྱག་ཡག་པོ་རེད་བ། རྩེ་མཁན་མེད་ན་ད་འདུག་སེ་འདུག་སེ་རེད་བ། བསམ་པ་བཏང་ཕན་ནི་མ་རེད། ཕ་མའི་ཁོག་པ་ནས་སྐྱེ་དུས་མཉམ་དུ་སྐྱེ་དུས་གཅིག་ལ་ཕ་མའི་ཁོག་པ་གཅིག་ལ་སྐྱེས་ཏེ། ཡར་ཡར་འཚར་ལོངས་ཆགས་ཀྱང་དེ་ཁ་ཁ་རོ་ཆགས་འགྲོ་འདུག་འགྲོ་སྟངས་འདྲ་ཞིག་དེ་འདྲ་ཡིན་ས་རེད་བ། ད་སྤྱིར་བཏང་ཕ་ཁ་ཁ་དང་གཅིག་དེ་ཡིན་དུས་ཁ་ཡོད་མ་རེད་བ། དེ་ཀླད་པ་ཁ་ཁ་ལས་རེད་བ། ཀླད་པ་ཁ་ཁ་དེ་འདྲ་ཡིན་དུས། མ་གཅིག་ཡིན་པས་ན་ཕ་དེ་ཀླད་པ་དེ་ཕ་གང་འགྲོ་ར། ཕ་དེ་དེ་སྤྲད་དགོས་ར། ཕ་དེ་ཞེ་དྲག་མེད་དུས་ཙམ་པ་རུ། ཕྲུ་གུ་དེ་ནི་བཞིན་ཁོ་རང་དེ་ཁ་དོག་དེ་འདྲ་ར་ལེགས་ར། པ་ཕ་ཁོ་རང་ཁ་དོག་ཡག་པོ་མེད་དུས་ཙམ་པ་སྤུ་གུ་དེ་ནི་ཤི་ལ་འགྲོ་སྟངས་ད་ག་རང་འགྲོ་ཞོག་ད་འཇིག་རྟེན་ཡིན་ན། ཡིན་འདྲ་ཡིན་འདྲ་བྱས་ཏེ་མི་ཚེ་དུ་འགྲོ་ཤོར་ད། ཅིག་གྲུང་པོ་དང་ཅིག་དཔེ་མི་སྲིད་སོ་སོ་གྱོང་པོ་དང་དེ་ཚོ་དངོས་གནས་ཡག་པོ་ཆགས་བསྡད་ཁོ་རང་ཚོ། སོ་སོ་ཀླད་པའི་བེད་སྤྱོད་བྱེད་སྟངས་ཤེས་མི་འདུག་དེ་ཚོ་སོ་སོ་ནང་མི་དང་ཚ་སོ་སྐོར་ཡག་པོ་ཡོང་གོ། ཅིག་ཅིག་ལ་ཁ་བཏང་རེ་མེད་པ་བྱས། ཚ་པོ་ར་རྡོག་རྩ་གཅིག་སྒྲིལ་རུག་རུག་བྱས་ན་ཕུན་སུམ་ཚོགས་པ་ཡིན་པ་རེད་པ། ད་གཅིག་གིས་ཁ་བཏང་གཅིག་གཅིག་ལབ་འདྲ་མི་འདྲ་བཤད་ཕུན་སུམ་ཚོགས་ཡག་ད་ཅི་ཡོད་མ་རེད། ལགས་སེ། མཐའ་མ་དེ། བསླབ་བྱ་དེ་ཁྱད་མེད་པ་བྱས་ཚུལ་ཐོབ་རྒྱག་ཅིག་བྱིན་ཆོས་དུ་སྟོང་པ་བཞག་དེ་འདྲའི་ཆེན་མང་པོ་རོགས་ཕེབས་པ་ན། བསམ་བློ་འདི་འདྲ་དཀྲུག་ཤིང་ཁོ་རང་གར་ཕྱིན་ཅིང་ཨ་ནི་ཤི་འགྲོ་ངེས་ཏེ། དཔེ་མ་ཟད་སྐྱེ་བ་སྡུག་དྲག་ཤོས་མྱང་གི་རེད་བ་མ་སླེབས་པའི་ནས་ཡིན་པ་རེད་བ་དེ་འདྲ། བསམ་ཤེས་དེ་ཁོ་ཧ་མ་གོ། རྣམ་ཤེས་དེ་འགྲོ་འདི་ལ་འགྲོ་མ་ཐུབ། ཅིག་མུ་ཤི་དང་འདི་མུ་ཤི་དེ་གི་རྣམ་ཤེས་དེ་བཀག་རྣམ་ཤེས་དཀའ་ངལ་ངན་པ་བྱས་པ་ཡིན་ན་དཀོན་མཆོག་ནང་འུ་ན། ཁོ་ཤི་ངེས་དེ་འགྲོ་ཐུབ་མ་རེད་ད་ཆོས་མོ་ཆོས་ག་འདྲ་མོ་ག་འདྲ་བྱེད་ནས། ཆོས་ཀྱི་གར་རྒྱ་ཆ་མ་ཆ་གར་བཏང་པ་ཡིན་ན་ཁག་པོ་ཞེ་དྲག་རེད། ཕ་ཤོ་དེ་སེམས་པ་སྡུག་ཅག་ཞུ་ན་བྱས་འདི་གི་ཁ་དེ་ཁ་ནས་ཅིག་སྐྱབས་ཤོད་དེ་ཙམ་པ་ལ། བླ་མ་ག་རེ་ཆོས་བྱེད་ན་མ་བྱེད་ཕན་གི་མ་རེད། ད་འདི་བ་མགོ་བཏང་ཡང་འགྲོ་ད་ཕན་གི་རེད་ཤེས་གི་རེད་ད་ཞབས་བརྟན་ར་བྱེད་ཅིག་མང་པོ་ཞིག་བྱེད་བསྡད་གི་རེད་ད་འགྲོ་སོང་མང་པོ་ཞིག་བཏང་། ཡེ་ཤེས་ཞུ་ཆེ་བ་ར་མོ་ར་རྒྱབ་ཅིག་ཆགས་ཆེ། འདི་འདྲ་འདི་འདྲ་ཅིག་ཕུང་དེ་མང་པོ་ཡོད་ད་གང་ད། ནས། ད་རེས་པུ་ལོག་དེ་ཁོ་ཞིམ་པོ་བཟོས་ཤིག་ད། ངས་པིན་ཇ་ཆུང་བ་དེ་མི་ཤེས། ཁོ་ཡག་པོ་བཟོས། ང་ཚོའི་ནང་པིན་ཇ་དེ་ཡག་དེ་ཡག་དྲགས་ཡིན་ཀྱང་། ང་ཚོ་པིན་ཇ་ཆུང་ངུ་ཁོ་ཡ་འཐེན་ཐུབ་ཡོད་མ་ད་ད་ལྟ་ཡི་དུ་ས་དེ་ད་དངོས་གནས་དཔེ་རོ། མི་ཁ་ཤས་མི་གཅིག་གིས་པིན་ཇ་ལྔ་དྲུག་འཐེན་ཐུབ་ཡོད་ད་མི་གཅིག་ག་རེ་ད་མི་ཆེ་གི་རེད། དེ་འདྲ་ངས་མཐོང་ཚར་བ་དེ་ཡོད་རེད་ཤེས་བྱ་ལ། ཡིན་ནས་ང་ཚོ་མི་གཉིས་སུ་ཡོད་ནས་ད་དུང་པིན་ཇ་གཅིག་འཐེན་ཐུབ་གོ་མ་ད། ཕ་མ་གཅིག་བྱས་པ་ཞིག་དེ་འདྲ་གཅིག་འཐེན་ཐུབ་དཔེ་རོ་ད། བསམ་བློ་བཏང་པས་ན། ཁོང་ཚོ་དེ་ཤི་དགོས་ཀྱི་ཡོད་མ་རེད་ད། མི་ཚེ་འདི་ན་མ་ཤི་བ་བསྡད་བསྡད་ཡོད་ཀྱི་ད་མི་ཚེ། པིན་ཇ་དེ་དྲན་ཕར་བཞག་སྐྱེ་དམན་འགྲམ་པ་ལ་ཏུ་བ་ཁོ་རང་ལས་སེམས་པ་ཤོར་བསྡད་བསྡད་ཀྱི་དྲན་ཟེར་བ་པིན་ཇ་དེ་ཚོ་ཏུ་བ་ལ་ཤོར། ཁྱེད་ཀྱིས་བྱེད་མ་ཐུབ། མི་ཚེ་འདི་སྐྱེ་བ་དེ་འདི་འདྲ་ཞུ་ལེན་གྱི་ར་ཉི་མ་མི་ཚེ་འདི་ཨ་འདྲ་ཏུ་བ་ལ་ཤོར་ཡ་ཅིག་དུས་ཚོད་འདི་བསྡད་རྒྱུ་ར། དེ་འདྲ་ར་ཆགས་བསྡད་རྒྱུ་ར། རྣམ་རྟོག་ར་ཞབས་འདྲེན་ར་ད་བསམ་བློ་བཏང་བ་ནི། པིན་ཇ་ཕ་མ་གཅིག་པིན་ཇ་དེ་འདྲས་ཀྱི་ཨ་ནི་བསམ་བློ་འཁོར་བ་ཁྱོན་མེད་པ་དེ་འདྲས་མི་ཚེ་གང་ལ་དུས་སུ་པར་གཅིག་གཅིག་སེམས་ནང་ར་ཞིག་བསྡད་བསྡད་མཁན་དེ་འདྲས་དཔེ་རེད་བ་པིན་ཇ་ཧོན་ཅི་པིན་ཇ་གཞན་དག་དེ་འདྲས་པིན་ཇ་གཞན་དག་དེ་འདྲས་དཔེ་བསྡད་མཁན་མང་པོ་ཞིག་དཔེ་མཐོང་དགོས་ཀྱི་མ་རེད་ཁོ་ཚོ་དཔེ་འདི་མཐོང་དགོས་བ་དེ་གཅིག་གཅིག་བྱེད་རྒྱུ་ཡག་པོ་འདི་མཐོང་དགོས་དེ་མཐོང་མ་སོང་མཐོང་བསྡད་ཡ་བྱེད་བ། སྤྱོད་པ་འཁྲབ་ཡ་བྱེད་བ་འོ་དེ་འདྲས་རེད་བ། ད་ནི་ལུས་དེ་ནི་མི་ཚང་དེ་ལས་སྤྱོད་པ་འཁྲབ་མཁན་དེ་འདྲས་འདྲ་བོ་ཅིག་སྔར་ཉི་མའི་ལས་འདས་ཟིན་པ་ཁ་འདི་འདྲ་ཞིག་འགྱུར་བ། ལས་མང་པོ་ཞིག་ལ་ད་འདི་ཚོ་ལས་ཡིན་འགྱུར་བ། ཟ་རྒྱབ་རོགས་ནས་བསམ་བློ་བཏང་ན། ཕ་ཡག་ལྡན་ཡག་ཁྲའོ་ཀྱུན་གྱི་ ནང་གི་ཞིང་ཁ་ཡིན་གྱི་ཚང་མ་བཙོང་ཁེལ་བ་ད། རྣམ་རྟོག་ར། སྤུ་གུ་ལི་དུ་གེ་གེ་སྤྲད་མེད་ཀྱི་གེ་གེ་སྟོང་པ་སྟོང་རྐྱང་། ན་མ་སྟེ་དེར་སི་ལུ་རེ་སྤུ་གུ་ལི་དུ་གེ་མེད་ཀྱོ། ནང་སྟོང་ཅིག་ཡོད་ཟེར་ཆོག་ནང་སྟོང་། ནང་སྟོང་ཁོ་རང་རྐུབ་ལ་བཏགས་འགྲོ་ན་མ་གཏོགས། དེ་ཁོ་རང་གྲོངས་དུས་ཁོ་རང་ཁྱི་འགྲོ་ཏག་ཏག་དེ་རྐུབ་བཏགས། དེ་མི་ནག་པོ་ཡོད་ད་དེ་ཚོ་རེད། སེམས་པ་ནག་པོ། གཏིང་ནག་པོ། ད་དུང་ཆུང་ཆུང་། ཁོ་འདུག་ཁོ་མཉེས་པོ་ག་འདྲ་རེད་ན་ཡོད་ན་གང་ཞིག་ཆོག་གད་མོ་ཤོར་དེ་འདྲ། དེ་ན་དེ་འདྲའི་ཐབས་སྡུག་དེ་འདྲ་དཔེར་བ། སྤུ་གུ་ཚང་མ་ཐབས་སྡུག་རེད། དེ་འདྲ་ག་འདྲ་རེད། དཔེར་བ། ས་ར་དང་ཤུ་ཅན། དེ་ཚོའི་བྱེད་སྟངས་སྐྱོ་པོ་དེ་འདྲ་ཞིག་འདུག་ང་ཚོ་ད་འདྲེ་ག་རུ་མ་ཁྲ་རང་འདྲ་རེད། ཁོ་ཚོས་ཅི་དགོས་རོ། ཕ་དེ་གི་སྤྱི་བཏང་བསླབ་ཡ་འདྲེ་ག་རུ་དེ་བསླབ་ཡོད་ས་ད་ང་ཚོ་ལ། ཁོ་རང་སྤུ་གུ་དང་ང་རུ་ང་ལ་འདྲེ་ག་རུ་ལབ་ཨེ་ཁོ་རང་ཤི། ཁོ་རང་འདྲེ་ག་ཤུགས་ཆེན་པོ་དེ་འཁྲབ་ཅིག་འགྲོ་ཤོར་ད། ལོ་སྟོང་ཕྲག་ཁ་ཤས་ནས་སྐྱེ་བ་ལིང་མ་ལྟ་བུ་མི་སྡུག་ཅག་རོ། ངས་ཡང་ཅང་སྐོར་ཡོད་མ་ད། དེ་མི་འདི་འཕྲད་དེ། འདི་འདྲའི་སྡུག་ཅག་འདི་ཚོ་དཔེ་རེད་བ། ཀུན་སྤྱོད་གསུམ་འཇིག་རྟེན་འདི་ན་ད་ལོ་འཇིག་རྟེན་འདི་ན་ལ་བསམ་བློ་བཏང་ནས་མི་ལུས་འདི་ལེན་པ་དེ་ད་ལོ་ཡག་པོ་བྱུང་མ་སོང་ད་བསམ་བློ་བཏང་བས་ན། ཡ་ད་འདི་འདྲའི་ང་འདྲ་བོ་མང་པོ་ཡོད་རེད། ཨ་ནི་ང་ལས་སྡུག་ག་ཡ་འདི་འདྲ་ཡོད་སྲིད་ད། ང་རང་བསམ་ཚུལ་ང་ལ་སྡུག་ག་ཡོད་བསམ་དྲན་གྱི་འདུག་ང་རང་སྡུག་ཤོས་ཡིན་བསམ་གྱི་འདུག་ང་རང་ནང་མིའི་བྱེད་སྟངས་དེ་སྡུག་ཤོས་ཡིན་བསམ་གྱི་འདུག་ང་ལས་སྡུག་ག་འདི་ན་ཨ་ཡིན་བསམ་གྱི་འདུག་ནང་མིའི་ནང་ལ་ད་གོ་ད་ཕ་གི་བྱེད་སྟངས་སྡུག་ཅག་དེ། འདི་འདྲ་རེད་ད། ཚང་མ་ཚོ་འདི་འདྲ་རེད། ཁ་ཤས་བསམ་ཚུལ་ཡོད་ད། ཁོང་ཚོ་སྤུན་ཀྱག་འདི་འདྲ་ཡོད་རེད་ཡོད་རེད། ཨ་ན་ཤེ་རེད་ཕན་ཐོགས་པ་མ་རེད་ད། ཁྱེད་རང་ཚོ་དེ་བསམ་བློ་མ་བཏང་མ་ཤེས། ཁོང་ཚོ་ཕྱི་རྒྱལ་དུ་ཟེར་སྐྱག་པ་རེད། ཨ་ན་ཤེ་ཁོ་རང་ཚོ་སྐྱེ་དམན་རྐུབ་རྒྱུག་མ་ཟེར་དེ་གོ་ར་ང་ཚོར་ག་བ་ཕན་ཐོགས་རེད། གལ་སྲིད་ཕན་ཐོགས་ངེས་བཞིན་པ་ཡིན་ན་ད། ང་ཚོ་སྤུན་ཀྱག་ཆུང་ང་ཤོར་ཆུང་ཤོས་ཁོ་ཡོད་ར་སྙིང་རྗེ། 75་ན་ཆུང་ཤོས་ཁོ་ཡ་འཐེན་ཐུབ་པ་ཅིག་ར། དེ་ཡི་ཡ་མེད་དང་འཐེན་དགོས་མ་གཏོགས་ཀྱག་ཀྱག་ཅིག་གཡུག་ད་གཉིས་ཡོད་ར། འདི་གཉིས་འདི་ཡོད་མཁན་གཉིས་འདི་ཕྱི་རྒྱལ་ཡོད་མཁན་གཉིས་འདི་ཁོ་རང་གཉིས་ཆང་ས་རྒྱག་མ་ཟེར་དེ་གི་གཅིག་གཅིག་ལ་ཞབས་ཕྱོགས་ཤིག་ཡིན། ཞང་ཚ་འགྲོ་མ་འདྲ་དེ་འདྲ་ར་ཆེ་དེ་གི་ཕ་ཚོ་ཆེ་བ་རྐུབ་རྒྱག་ར། ཆེ་བ་ར་མ་ཚ་ཚ། ཁྱོད་རང་གཉིས་ཉན་འདོད་རེད། ཧ་གོ་བ་ཆེ་ཧ་གོ་སེ། ངས་བཤད་གི་ད་མ་རྫོགས་བར་དུ་ངས་ད་ཆ་ལྟ་དགོས་ཤེས་ར་ད། བྱེད་སྟངས་སྐོར་སྤང་དགོས་བྱེད་སྟངས་ར་ཁྱོད་རང་གཉིས་ཀ་ངས་བཤད་གི་རེད། མ་ཤི་བར་དུ་ངས་བཤད་བསྡད་གི་རེད་ད་ཁྱེར་མཁན། སྡུག་ཅག་དེ་འདྲ་ཁོང་ཆོས། མི་ཚེ་གང་སྐྱེ་དམན་ཁོ་རང་གནས་མ་ས་བསྡད་རེད། ཆོག་ར་མ་ཚ་ཚ། ཁ་ཤས་ཡོད་རེད་ད། སོ་སོ་ཆང་ས་རྒྱག་སྤུ་གུ་མ་སོ་ནང་མི་ལྟ་དེ་ངན་དེ་འདྲ་ཡོད་རེད། ཁོང་ཆོས་སེམས་བེ་ལུ་འུར་འདུག་ད། དཔེ་མ་སྲིད། བཀའ་དྲིན་ཆེན་པོ་རེད་བ་དེ་ཚོ་དྲན། ཁོང་ཆོས་ཕ་མ་དཔེ་སྐལ་བ་བཟང་པོ་རེད་དེ་ཚོ་དྲན། འོ་ན་སོང་། སྤུ་གུ་ཆང་ས་བསྟན་སྤུ་གུ་མ་བཟོས་བྱས། ཕ་མ་ལྟ་དེ་ངན་དེ་འདྲ་འདུག་ཡ་ཡོད་ར། དེ་ཚོ་དྲན་ངས་འདི་འགྲིག་ར་ད་ལག་པ་འདི། ཁོང་ཆོས་སེམས། དཔེ་མ་སྲིད་ཧ་ཅང་ཡག་པོ་རེད། ཕ་མ་དང་དེ་ཚོ་ཁོ་རང་ཚོ་གི་སྐྱེ་བ་སྔོན་མ་ཡག་པོ་བསགས་ཡོད་རྒྱུ་ར། ལུས་ནས་དེ་གས་ཀྱི་སྤུ་གུ་ཚུར་བྱེད་དགོས་དེ། སོ་སོའི་སྤུ་གུ་མ་སོའི་སྤུ་གུ་ཚུར་ལ་རོགས་པ་བྱེད་དགོས་དེ། སྔོན་མ་སྐྱེ་བ་བཟང་པོ་ཞིག་བསགས་ཡོད་ར་ཕ་མ་གཉིས་ཀ་དེ་གི་སྤུ་གུ་རོགས་རམ་བྱེད་དགོས། དེ་འདྲ་ངས་མཐོང་ཚར་ད། ཧ་ར་ང་ཚོ་འདྲ་བོ་སྤུན་ཀྱག་དེ་ཚོ་གར་ཆེ་བར་ཆོ་རང་པོ་ཚ་ཚོ་ཕན་ཐོགས་ཡ་མི་བྱེད་ན། འགྲོ་ས་དེ་མི་ཚང་སྐྱོ་པོ་ཅན་གྱི་ས་ཕྱིན་དེ་འདྲ་ར་ཡར་སླེབས། ཆང་ས་ར་རྒྱབ། གཅིག་གཡུག་གཅིག་ལེན་འདྲ་མ་ར་འཁྲབ། མི་དཀྱིལ། དེ་འདྲ་རྐྱང་རྐྱང་རེད་ད། ཨ་ར་ཞིག་གད་མོ་ར་ཤོར་འདུག་ཆོག་དེ་འདྲ་མ་ཤེས་མ་ཐང་མ་བཟོས་རང་བཟོས་ར་བྱས་ཁོང་ཚོས་དེ་འདྲ་དྲི་མི་ནི་མ་ཤེས་ར་ཤེས་ཤེས་བཅོས་སྐོར་རྐང་ཚོས་འདི་ཚོས་ཟེར་གི་དོགས་ཚོར་ཆོག་རུང་། དེ་ཡོང་བ་ཇི་སྲིད་ཁང་པ་ལྟ་ཆ་ཕྱིར་ཧ་ལམ་ཞུ་ཞིག་ལས་མ་འགྲོ་མེད་དུ་བསམ་གྱི་ཡོད་ཞུ་སྤྲད་མེད་བསམ་གྱི་ཡོད་དང་། ཨ་ན་ཞ་ར་ཡོད་མ་རེད་ད། སྟོང་ཕྲག་10་15་འདྲ་པོ་དེ་འདྲ་རེད་མ་གཏོགས་ཁེ་ཁེ་ཡོད་མ་རེད་ད། སྟོང་ཕྲག་10་15་གར་བཅུག་ར། མི་ཚང་འདི་ལ་ཡ་ཚོང་རྒྱབ་བྱེད་ཅིག་ཟེར་ཡ་སྒྲུང་བཤད་ཡ་ཞུ་འདི་རྩ་བ་ནས་ཡོད་མ་རེད། ད་རེས་མི་འདུག་བུང་གུ་ཐོན་སོང་། ད་འདི་མ་ཤེས་བྱེ་མ་ལ་སྤྲད་བ། བྱེ་མ་གང་། བྱེ་མ་འདི་རྐུབ་གཡུག་ནས་རྡབ་རྡབ་བཏང་འགྲོ་སར། བྱེ་མ་ག་སྤྲད་རྐུབ་ལ་སྤྲད་ན་མ་ཤེས། གཅིག་ཡིན་མགོ་བ་དང་བྱེ་མ་གཡེང་བ་ཟེར་གཅིག་ཡིན་ནི་འདི་རེད་ཟེར། འདི་གར་ས། ཁ་ཁྱེར་བ་ཞུ་དོ། བམ་འགྲོ་ཞིག་ནི། ཅོ་ཅོ་ར། ཁ་ས་HDFC account number སྤྲད་དང་། SBI account number སྤྲད་དང་། ཧ་ལམ་ཟ་ཞུ་བླུ་ཡ་ཡིན་དོ། དེ་ཨ་རི་བ་ལ་དེར་ད་ཞབས་བརྒྱར་གོ་ཞབས་བརྒྱར་དེ། ཧོ་དེ་ཞབས་བརྒྱར་དེ། ཨ་རོ་ཞིག་ད་འཇོག་ཞུ་དེ། ད་དེ་རྒྱ་གར་གྱི་མི་ལེན་དེ་ཞབས་བརྒྱར་དེ་ཧོ་དེ། ད་ངས་སྤུན་ཀྱག་དེ་ལ་ཁོ་ལ་ཉན་བྱས། ཁོ་ད་སྙིང་རྗེ་ངས་ཁོ་རང་ལ་ཡི་ཁྱོད་རང་ས་ས་ཆུ་ཡག་པོ་སྐྱིལ་པེ་ལེ་ཤི་ལེ། ར་གར་ལེ། ཁོ་ལ་སྙིང་རྗེ་ད་ཁོ་མོ་བལ་འཕྲོ་བརླག་བྱས་ན་མོ་བལ་གྱི་ར་ཤ་སྟབས་ཡག་ནི། དེ་ཚོ་པའི་ངོ་མ་ཚ་ན་མོ་བལ་གྱི་སྤྲད་ཤ་སྙིང་རྗེ། དེ་རེད། དེ་ཁོ་སྤྲད་མཁན་དེ་ལ་སྙིང་རྗེ་ལེགས་མེད་དང་། ཁོ་རང་རག་མཁན་དེ་ལ་སྙིང་རྗེ་ལེགས་སྙིང་རྗེ། ཁོ་སྟབས་ཏུ་དེ་འདྲ་ར་འབྱོར་སྙིང་རྗེ། འོ་དེ་རེད། ད་ཁོ་ཅིག་ཡར་འཐེན་དུ་ཅིག་བྱས་པས་ན་ག་ཚོད་ཡག་པོ་ཆགས་ཀྱི་རེད་ཉི་མ་ནས་བསམ་བློ་འདི་འདྲ་ཞིག་བཏང་། མི་ཁ་ཤས་སྤུན་ཀྱག་ཅིག་སྤུན་ཀྱག་བཞི་ལྔ་དེ་འདྲས་འཐེན་རེད། སུ་ཕ་མ་ཅིག་སྤུན་ཀྱག་མེད། མི་གཞན་པ་སྤུན་ཀྱག་ཏིས་འགྲོ་རྒྱུ་དེ་འདྲས་འཐེན་རོགས་བྱེད་དགོས་རེད། ང་ཚོའི་སྤུན་ཀྱག་ཚོ་ད་འགྲོ་ནས་ལོག་སུ་འགྲོ་བར་ད་འདུག་སུ་འཐེན་འདུག་ཨ་ན་ཞར་འཐེན་མེད་ད་མི་གཞན་དག་ཅིག་འཐེན་བསྡད། དེ་འདྲའི་ཐབས་སྡུག་ཞོར་ད། ལྷ་ས་ཡིན་ས་སྐྱག་པའི་ལྷ་ས། ལྷ་ས་ཞབས་འདྲེན་ཞུ་བའི་དེ་འདྲ་རེད། ལྷ་ས་མ་རེད་ད། སྤང་གུ་ལ་ཆང་ས་རྒྱབ་བསྡད་དེ་འདྲ་རྐྱང་རྐྱང་རེད། དེ་ལྷ་ས་རེད། ལྷ་ས་ཞབས་ཕྱི་ཞུ་བ་དེ་རེད་ད། ངས་ལྷ་ས་དུ་བ་ལ་སྤུ་ར་ལ་སྒྲུང་བཤད་བྱས་ན་མ་གཏོགས་དེ་ཚོས་སྤང་གུ་ཕན་པ་ཁྲིད་ཡ་ཉན་ག་བར་ད་ཆོད་རུང་། དེ་འདྲ་རེད་འོ་རྣམ་པ་ཚོ། ང་ཚོའི་མི་ཚང་དེ་ལ་དེ་འདྲ་ཅིག་རེད་ད། ད་ལོའི་ལུས་དེ་ལས་མི་ལུས་དེ་ལས་དེ་འདྲའི་སྤུན་ཀྱག་ཞིག་ལེན་བསྡད་པ་ད་བྱེད་སྟངས་རོ་ཞིག་ཁྱེད་རང་ཚོས་མཐོང་གི་ཡོད་རེད་ད། མར་སླེབས་དུས་ཙམ་པར་ག་བ་ག་བ་འགྲོ་གི་མེད་མཐོང་གི་ཡོད་རེད། འོ་ན་ད་ཁ་ད་སྐྲག་ཐུབ་པ་མ་རེད། ཁ་ཤས་ཀྱིས་ད་དེ་འདྲ་ཡོང་རོགས་བྱས་ན་བསམ་དྲན་གྱི་ཡོད་རེད། ཡང་ཁ་ཤས་སྡུག་པོ་དེ་ཚོས། དེ་ཚོ་དེ་མ་འཆམ་པ་བྱེད་རོགས་བྱས་ན་བསམ་དེ་འདྲ་དྲན་དེ་ག་འདྲ་རྒྱུ་དང་ཁྱོད་རྒན་འདི་ན་ར་ག་རེ་ཧ་གོ། མི་འདྲ་བོ་འགྲོ་རྐྱེན་གྱི་འདུག་བ། བན་ཅེ་དང་། ཡང་ད་ག་རེད་ད་ཞེ་དྲག་སྐད་ཞུ་ཡས་མེད་རེད་བ། ང་རང་ནི་དཀོན་མཆོག་མི་ལས་འཁྲབ་སྟོན་རེ་བྱེད་སྐྱིད་པོ་འདུག་འོ་ན་སོ་སོ་ལྷོད་ལྷོད་བྱས་དཀོན་མཆོག་སེམས་པ་རྣམ་པ་དག་པ་དྲང་པོ་དྲང་རྐྱང་སྐོར་འགྲོ་འདོད་ཡོད། ག་རེ་ཡིན་ནའི་མིན་ནའི་དེ་གི་ད་ལྟ་དཀོན་མཆོག་བཀའ་དྲིན་གྱིས་ཡག་པོ་བཞག་སོང་དཀོན་མཆོག་ད་དེང་སང་ཏིས་ཏིས་དཀའ་ངལ་དེ་འཕྲད་ཡོད་དེ་ཡིན་ནའི་པ་རུ་པ་རུ་ཡང་ཏིས་ཏིས་འགྲིག་འགྲོ་གི་འདུག་དཀོན་མཆོག་ང་རང་ལེགས་པོ་ཞིག་མི་ཚང་ཁ་ཤས་བྱོས་མི་མ་མི་ཁ་ཤས་སྙིང་རྗེ་དཔེ་ཡག་པོ་ཡོད་དཀོན་མཆོག་གསུམ། ད་དེ་ཚོ་མིང་སྟོན་གི་མེད་རོགས། ཁོ་རང་ཧ་གོ་རེད། ཀེམ་དང་པོ་ནང་ལ་ཡོད་རེད། ཡག་པོ་དེ་འདྲ་ཡོད། ནས་དེ་འདུག་ཅི་སྙིང་རྗེ་ཡ་བསམ་དྲན་མཁན་དེ་འདྲ། རྡོག་རྡོག་སྙིང་རྗེ་ཡ་བསམ་དྲན་མཁན་དེ་འདྲ་ཡོད། ཡིད་བཞིན་ནོར་བུ། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་དེ་ཚོ་དྲན། དུས་ནམ་ཡང་དཀོན་མཆོག་གསུམ། ཡར་རྒྱས་མེད་དང་མར་རྒྱས་མེད་པའི་གི་སྨོན་ལམ་འདི་ངས་ག་དུས་ནས་རྒྱག་གི་ཡིན། ཚང་མ་ཡག་པོ་ཡོང་བ་ཤོག་ཟེར་ནས་འོ་ན་གང་ལྟར་ག་རེ་ཡིན་ན་མིན་ན། ང་ཕོ་ལོ་བཏགས་ཆོག་མི་ཅིག་ཡིན་རེད་བ། འདི་གི་སྨོན་ལམ་ཅིག་བརྒྱབ་ཡིན་ཁྱེད་རང་ཚོ་ལ་འོ་ན། བཟང་པོ་ཞུ་རེད་ཁྱེད་རང་ཚོ་ནས་ག་དུས་ཡིན་ན་སྨོན་ལམ་ཡོད། བྱེད་མཁན་ཚོ་ཚང་མ་ལ་འོ་ན། ངས་སྟོང་པ་བཏང་མ་རེད་ད། ཨོ་ཡ་ག་དུས་ནས་མཆོད་རྟེན་ཕར་ཚུར་འགྲོ་དུས་ཙམ་པ་ངས་སྨོན་ལམ་རྒྱག་གི་ཡོད། ང་རང་སྤུ་གུ་གཉིས་ལ་བརྒྱབ་པ་ནང་བཞིན་གྱི་ཁྱེད་རང་ཚོ་མཉམ་དུ་འདུག་རུག་རུག་ཤོད་ཤོད་ད་མཉམ་དུ་བྱེད་འོ་ན་རྒྱག་གི་ཡོད། ངས་བརྗེད་ཀྱི་མ་རེད་དེ་རྣམ་པ་ཚོ་རོགས་པ་གནང་ཤག་དེ་ཚོ་དཀོན་མཆོག་ང་ཚོའི་ཕ་མ་གཅིག་སྤུན་ཀྱག་ལ་ཁྱེད་རང་ཚོ་ཡག་ག་འདུག་བསམ་ཞུ་ཡ་ཡོད་འོ་ན་དཔེ་མ་སྲིད་རོགས་པ་བྱས་སོང་། ཕྱི་ལོགས་མི་གི་འོ་ན། ཐན་རྒྱུ་ལས་འདི་ཡིད་བཞིན་ནོར་བུ་ཚེ་ཚོ། ད་ར་སྤྲད་ཡོད་ད། དུས་ནམ་ཡང་སྨོན་ལམ་ཡོད་ད་ཁྱོད་རང་ཚོ། ཁྱོད་རང་ཚོ་བསམ་དུ་ཁྱོད་རང་ཚོ་སྤུ་གུ་ད་ག་རེ་ཡིན་ནའི་དཀོན་མཆོག་སྤུ་གུ་དེ་འདྲ་ཡོད་ནི་སོ་སོ་གི་སྐྱེ་དམན་ད་སོ་སོ་གི་སྐྱེ་དམན་སྤུན་ཀྱག་དེ་འདྲ་ཡིན་ནི་ཚང་མ་ལ་མུ་མཐུད་ནས་མཉམ་དུ་སྨོན་ལམ་ཡོད་འོ་ནས། འོ་འདི་ཞུ་ཡས་ད་ཚང་མ་ལོ་ལ་འོ་ད་ག་རེ་ཡིན་དཀོན་མཆོག་ད་འདི་ཚོའི་གི་ད་དཔེ་མ་སྲིད་ད་ང་དེ་དྷ་རམ་ས་ལ་འདིར་སླེབས་ད་ལྟ་ལོ་བཞི་ལྷག་འགྲོ་གི་ཡོད། དཔེ་མ་སྲིད་ཁྱེད་རྣམ་པ་ཚོ་གི་འོ་ནས་ཞབས་བྲོ་ཡག་པོ་འཁྲབ་ལབ་དེ་འདྲ་འདྲ་ལ་བྱེད་ངས་ཨེན་ཊར་ཊེན་ལ་བཟོས་དེ་འདྲ་གི་དཀོན་མཆོག་དེ་ཚོ་མཚམས་མཚམས་ལམ་ཁ་ཐུག་དུས་ཡ་རྡོབ་རྡོབ་དཀོན་མཆོག་ཇ་འཐུང་ག་བྱེད་ཨ་ས་དེ་འདྲ་འདྲ་བོ་དང་དེ་འདྲ་རག་བྱུང་ནས་བདེན་པ་ཡིན། སློང་མོ་ཐོན་ནས་སྤྲད་ཀྱི་འདུག་ཡ་ཁྱེད་རང་རིན་བདག་ས་ཁྱེད་རང་ཞབས་བྲོ་གི་ཐོབ་ཐང་ཡིན་ད་ས་ཁ་ཤས་རྩེད་མོ་རྩེ་ནས་འོ་ནས་ཡག་པོ་རོ་དེ་ཚོ་དཀོན་མཆོག་སོ་སོའི་ཕ་མ་གཅིག་གི་སྤུན་ཀྱག་གལ་ཆེ་མོད་དེ་ཚོ་མི་འདི་འདྲ་གི་བྱེད་དུས་ཙམ་ཧང་སང་ཡ་རོ་དཀོན་མཆོག་མ་རེད། ཧང་སང་ཡ་རོ་དཀོན་མཆོག་གསུམ། ད་ང་ཚོའི་སྤུན་ཀྱག་དེ་མུག་ཤི་རང་གི་རེད་ད་པད་ཀོར་སྨན་པས་ཟེར་དེ་གི་རེད། མུག་ཤི་ག་ཚོད་དྲངས་ནས་སོ་སོ་སྡུག་པོ་ཆགས་ཡ་རེད་བ་ད་ང་ལ་སྡུག་ཅག་ཆགས་ཡ་གལ་ཡོད་མ་རེད། མོག་མོག་ག་ཚོད་དྲངས་ནས་གཅིག་གིས་གཅིག་ལ་དཀྲོག་གཏམ་ག་ཚོད་ག་རྒྱབ་ཡིན་ན་སོ་སོ་མི་ཚང་སོ་སོ་དེ་སྟོང་པ་ཆགས་ལྷག་མ་དེ་ད་སོ་སོ་སྤུ་གུ་ས་རྒྱབ་ཡ་ད་སོ་སོ་སྤུ་གུ་གནོད་སྐྱོན་ཡང་ཆགས་ཀྱི་རེད། བརྒྱ་ཆ་100་ཐམ་པ་ཆགས་ཀྱི་རེད་དེ། འོ་འདི་རེད་ཡིད་བཞིན་ནོར་བུ། ངས་དྲང་པོ་དྲང་བདེན་ཡིན་ད་དེ་རེད། འོ་ཐུག་ནས་སྐད་ཆ་བཤད་དགོས་ཡ་དེ་ད་རེས་ཆགས་སོང་། འོ་ནས་དེ་འདྲས་ང་སེམས་པ་ཕངས་པ་དང་སྤུན་ཀྱག་གཞན་པ་དེ་ལ་ལྟད་མོ་མཐོང་དགོས་རེད། ད་ང་གང་ཡག་མ་འགྲོ་གོ་རོ་སྦག་སྦག་དང་མཐོང་གོ་རོ། བཟའ་ཚང་སྐྱིད་མདོག་ཁ་པོ་སྤུན་ཀྱག་ཡིན་ན་འཆམ་མདོག་ཁ་པོ། ཨ་ད་ཁྱོད་རང་ང་ཚོའི་སྤུན་ཀྱག་དེ་གཟའ་ག་རེ་ར་རྒྱག་ཡིན་ན་བསམ་ཇོ་རིན་པོ་ཆེ་ཁྱོད་ལས་ཚ་ཞབས་འདྲེན་ཞུ་མཁན་དེ་ག་འདྲ་རེ་ཡིན་ན་བསམ་ཇོ་རིན་པོ། འོ་ཨེ་འདྲ་འདྲ་བོ་རེད་ད། ཨོ་ཡ་ད་རེད། ད་ག་འདྲ་འདི་འདྲ་འདྲ་བོ་རེད་ད། ཁ་ནས་75་ནས་ད་གཏོར་བཤིག་ཐེབས་པ་མ་གཏོགས། གཏོར་བཤིག་འཐོར་ཚར་པོ་ར། ཅེ་མར་ནེ་རོ་མར་གྱ་ས་ལ་གང་འགྲོ། फादर और इसका दोस्त साला चूतिया दोनों मर गया। हाँ, बस। तब से पूरा खत्म हो गया। འོ་འདིར་ད། ཨེ་སེ་དེ་འདྲའི་ཆགས་ཀྱི་ཡོད་རེད་ད། མི་ཚེ་དེ་འདྲ་སྣ་མིན་སྣ་ཚོགས་ཡོང་གི་རེད་ཟེར་ད། བརྒྱ་ཆ་100་རེད། ང་ཏག་ཏག་མི་འདུག་ཨ། དེ་ནས་ཞིག་འགྲོ་གི་ཡོད་རེད། ང་ཚོ་རེ་ཡོང་བ་ནང་བཞིན་ད་ག་ནས་གཞན་དག་ལེན་དུ་འགྲོ་གི་ཡོད་རེད་ད། ལས་ཁ་ཤས་དེ་ལས་སྡུག་པ་དང་ཆགས་རྒྱུ་སྙིང་རྗེ་ཁ་ཡོད་མ་རེད། འོ་ན་བསམ་བློ་བཏང་པས་ན། བྱེད་ངན་རྟོག་བྲལ་བའི་རྐྱེན་གྱིས་ཨ་ནི་དེ་ཚོ་གལ་ཆེ་མ་ཐུབ་དུས། ཨ་ནི་སོ་སོ་དེ་ག་ལ་གནས་ཚུལ་དེ་རེད་དེ་རེད་ཆགས་ཡོང་གི་ཡོད་རེད། འོ་ན་ད། ངའི་མི་ཚང་ང་རང་གི་མི་ཚང་ཅིག་ཡོད་རེད་པ། ངའི་ཕ་མའི་མི་ཚང་ལ་གོ་མ་རེད་ད། ད་ང་རང་ཆང་ས་བརྒྱབ་མི་ཚང་ཅིག་ཡོད་རེད། གཏོར་བཤིག་བཏང་མཁན་པོ་ར། ངའི་ནང་མི་མི་ཚང་འདི་རེད་ད། ཆོ་རོ་མོ། མེན་རེད་ད་དེ། པད་དེ་ཁོར་གཏོར་བཤིག་བཏང་། སྤུ་གུ་སྐྱེ་དམན་བར་ལ་དཀྲུག་ཤིང་རྒྱག་འོ་ད་རྒྱག་མཁན་གཉིས་ཀ་ཤི་ཚར་བ། ད་དེ་དེས་ལྷོད་ཡངས་འདུག་འོ་ནས། འོ་དེ་འདྲའི་སྡུག་པོ་བྱས་པའི་རྐྱེན་གྱིས་ངས་གནས་ཚུལ་དེ་བཤད་དགོས་ར། ཁ་ཤས་བསམ་གྱི་རྒྱུ་དེ་ཡང་ཁོ་ཕ་མ་ལ་ཁ་ཤོད་བཏང་བསམ་གྱི་ཡོད་དང་། ངས་མ་ལ་ཁ་བཏང་མེད་དང་། ཕ་དེ་གི་གྲོགས་པོ་དང་ཕ་དེ། དེ་གཉིས་ལུས་འདྲ་བོ་དེ་གཉིས་ལ་ཁ་བཏང་ཡིན་མ་གཏོགས། མ་ལ་ཁ་ཁྱོན་བཏང་མ་རེད། མ་ཡག་པོ་ཞུ་ཡོད། ཨ་ཅག་སྤུ་ག་ལ་ནི་དཀོན་མཆོག་སྐད་གྲགས་ཡོད་ཅེས་ལས་ཀ་དང་གང་ཅི་ཐོན། དཔེ་ཤུགས་གང་འདི་ཡོད་རེད། ཨོ། དེ་ལ་དེ་གཉིས་ཀྱི་ཐུབ་ཚོད་བཤད་སྤྲང་པོ་གཉིས་དེ། ཁེར་རྐྱང་གཉིས་དེ། ངའི་པ་ཕ་དང་པ་ཕའི་གྲོགས་པོ་མི་དེ་ས་ལ། ཨོ། དེ་གཉིས་ཀྱི་ཐུབ་ཚོད་བཤད་ནས་ཀེན་སར་ནང་གྲོངས་རེད། སྡུག་ཅག་དེ་གཉིས་ཀྱི་ད་བྱེད་སྟངས་དེ། གཅིག་གཅིག་ཁྱོད་རེ་བཞག་བྱས་མྱང་ཡ་དེ་ངའི་ཨ་མ་མྱང་དེ་རེད། སྤྲང་པོ་དེ་ཟིན་བྲིས་བྱས་པར་ཆོག་རུང་མ་ཟེར་སོང་། ང་ད་ངའི་པ་ཕ་དེ་ཁོ་རང་བཤད་སྟངས་ག་འདྲ་ཞིག་བ་འདི་ནས་ཞིག་ང་ཡོད་རེད། ངས་ད་ག་རང་བཤད་པར་ཁོའི་བཤད་སྟངས་དེ་པུ་ར་ང་ལ་ཡོད་པ་རེད། ཁོའི་བུ་ང་ཡོད་དུས་ང་ད་ག་རང་ཞིག་འགྲོ་གི་རེད་ད། མ་རེད་པས། ཡ་དེ་འདྲ་ཞིག་རེད་ད་རྣམ་པ་ཚོ། ད་དེ་རིང་ངས་དེ་ཞུས་བཞག་ཡོད་རེད་བ། ཁྱེད་རང་ཚོ་ལ་ང་ལ་གནས་ཚུལ་ག་རེ་ག་རེ་ཆགས་ཡོད་མེད་དེ། ངས་དེ་འདྲ་ཚང་མ་བཤད་མེད་ད། ཚང་མ་འགོ་བཙུགས་ནས་བཤད་པ་དེ་ཁྱེད་རང་ཚོ་མིག་ཆུ་གོ་རྫོགས་མེད་ཐོན་གི་རེད། ཀུན་སྤྱོད་དང་མི་འཁྲབ་དེ་ལྟར་འདི་འདྲའི་སྡུག་བསྔལ་ཞིག་ཆགས་འདུག་བ་ཟེར་ཅིག་འོ་ད་ངས་བཤད་གི་མ་ད་དེ་ཚོ། འོ་དེ་འདྲ་ཞིག་ད་ལྟ་ངས་མདོར་བསྡུས་ཤིག་ཏུ་ཞུས་པ་ཡིན་རྣམ་པ་ཚོ་ལ། ང་རང་ད་ལྟ་ག་འདྲ་ཡོད་མེད་དང་། འདི་ངེད་ལ་ག་འདྲ་ག་འདྲ་ཆགས་ཡོད་མེད་དང་བྱེད་ཡ་ག་འདྲ་བྱེད་མེད་དེ་ཚོ་གི། འོ་དེ་ངས་སྒྲུབ་བཤད་བཞིན། ད་ད་ལྟ་བསྡད་བཞག་དེ་ལ་ངེད་ཀྱི་ཁང་པ་དེ་ང་རང་པེ་ཤ་སྤྲད་ནས་རྒྱབ་ཡོད་ད་རྒྱབ་ལོ་དེ་ཚོ། པེ་ཤ་ཡིན་ན་མ་ངེད་ཚོས་བཏང་རེད། 2012 དང་13ལ་ཡང་། འོ་འབུམ་བཞི་དེ་ཕྱེད་ཀ་བཏང་རེད། འོ་འདི་གི་བཟོས་པ་རེད། དེ་སླེབས་ནས་ང་ཚོ་དེ་སླེབས་གྲ་སྒྲིག་བྱེད་བྱར་ཁོ་ཚོས། ནང་ལོགས་ཅ་ལག་འདི་པུ་ར་ང་ཚོ་ཡང་རྒྱུ་དེ་སླེབས་ནས་ཉོ་རྒྱུར་པེ་ཤ་སྤྲད། འོ། སོ་ཕ་གདན་བདུན་རེ་ཞིག་ཉོས་རྒྱུ་རེད་མོ། དེ་ལྕགས་སྒམ་འདྲ་བོ་འདི་ཚོ་པུ་ར་ངས་ཉོ་རྒྱུ་རེད། དེ་ཚོ་ལྕགས་སྒམ་འདི་ཚོ་ཉོ་རྒྱུ་དེ། དེ་སྔོན་མ་ནས་ཡོད་དེ། འོ། དེ་ཚོ་དེ་དོ་པང་ལེབ་དེ་ཚོ་ཁོ་རང་ཚོ་རེད་མོ། དེ་གདན་པུ་ར་ང་ཚོ་ཉོ་རྒྱུ་རེད། གདན་གཅིག་ཀྱང་ཡོད་མ་རེད་ད། ཁོབ་ཏོ་པང་ལེབ་གཅིག་པོ་བཟོས་རེད། འོ་འདི་རེད་ཁང་པ་སྟོང་པ་རེད། དེ་སྟོང་པ་དེ་ང་ཚོས་པེ་ཤ་སྤྲད་ནས་བཟོས་རྒྱུ་རེད། ངའི་རྒྱབ་ལོགས་དེ། ད་ང་བསྡད་འདུག་ཨ། དེ་སོ་སོས་པེ་ཤ་སྤྲད་རྒྱུ་རེད་ད། ཕ་ནས་སུ་པེ་ཤ་བསྐུར་རེད། ཡིན་ནའི་འདི་ལས་ག་ཚོད་སྤྲད་རེད་སྒོར་མོ། འབུམ་གཉིས་འབུམ་10དེ་ཚ་ཚོད་འགྲོ་ཡོད་ཀྱི་མ་རེད། འབུམ་གསུམ་ལྷག་ཙམ་ག་འདྲ་ཟེར། དེ་མ་ཅང་རྒྱབ་གཏོར་དེ། མི་དེ། ངའི་པཱ་ལགས་དེ་རྒྱབ་པཱ་ལགས་རོགས་པ་དེ། འོ་དེ་འདྲ་བྱས་པ་ད། དེ་འདྲའི་བྱས་ནས་ཏག་ཏག་བཟོས་པ་ད་དུང་ཁོས་ང་ཐོབ་ནས་འགྲོ་སོང་ཞུ་བཏང་གི་འདུག་བཤད་ག་ཞིག་མི་མང་ལ། མི་ལྐུགས་པ་རོགས་དེ་ཚོ་ཡིད་ཆེས་དེ་ཚོ་ཆེ་མདོག་རེ་ཤོར་ཁ་ཤས། མི་བོ་ལ་ཟ་བ་རྒྱན་རྒྱ་རེ་དང་ཨ་ནི་ཞེ་དྲག་ག་རེ་ཡིད་ཆེས་རྒྱུ་རྒྱུ་འདིར་དང་མགོ་ཚོས་གི་མི་འདུག་འོ་དེ་འདྲ་ཁ་ཤས་མགོ་ཚོས་གི་ཡོད་ནས་ཚོས་གི་མེད་དང་དུ་བྱེད་མཁན་འདྲ་ཡོད་ད་འདྲ་སྣ་མིན་སྣ་ཚོགས་རེད་བ། འོ་དེ་འདྲ་རེད་ད། ད་མང་པོ་དེ་བཤད་གི་མེད་རེད་བ། ད་ག་རང་བྱེད་ཤི་ད་མ་རེད། ཡ་ད་འདུག་སེ་ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ཨ་ནི་རོགས་པ་གནང་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་གོང་དུ་ངས་དུ་ཞུས་ཤེས་ད་ལྟའི་མཐའ་མ་དེ་འདུག་སེ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་སེམས་ཅན་གནང་དགོས། ཨ་ནི་ད་རུང་ཡིན་ནས་ཨ་ནི་རྡོབ་རྡོབ་དཀར་པོ་ལ། འཁྲབ་སྟོན་འདི་འདི་འདྲའི་འཁྲབ་སྟོན་ཚོ་རྣམ་པ་ཚོ་གི་སེམས་བཟང་ཐོག་ནས་ཡག་པོ་ལྟ་རོགས་གནང་ཞུ་ཡིན། ལགས་སོ་བཀྲ་ཤིས་བདེ་ལེགས། ཨ་ནི་སེམས་ཅན་གནང་དགོས། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ཡ། ལགས་སོ་བཀྲ་ཤིས་བདེ་ལེགས། ངས་ད་རེས་བསྡད་སྟེ་ང་རང་གི་ནང་དོན་ཐོག་ལ་ད་དེ་བཀའ་མོལ་ཞུ་བྱས་ཡོད། རྣམ་པ་ཚོ་ལ་ཡ། འདི་བསྡད་གསན་རོགས་གནང་ཞུ་ཡ་ཡིན། ད་ག་རང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ག་རེ་ཡིན་མིན་ད། རྡོབ་རྡོབ་དཀར་པོ་གི་གནས་ཚུལ་དེ་རྣམ་པ་ཚོ་ཞུ་བྱས་ཡོད། འདི་ཐོག་ལ་རྣམ་པ་ཚོ་དུས་མཚམས་བཞེས་རོགས་བྱེད་ཟེར་ཞུ་ཡ།